བོད་ནང་གི་གནས་ཚུལ་ཕྱོགས་བསྡུས་ཁག་ཅིག་སྙན་སྒྲོན་ཞུ་རྒྱུར། འདས་པའི་2018ལོར་བོད་ནང་གི་གནས་ཚུལ་ལ་ཆ་བཞག་ན། སྤྱིར་བོད་ནང་དུ་འགྲོ་འོང་གི་དཀའ་ངལ་ཙམ་མ་ཟད། གནས་ཚུལ་འགྲོ་རྒྱུག་ལ་དམ་དྲག་ཆེ་བས་སྐད་འཕྲིན་སོགས་སུ་འབྲེལ་མཐུད་བྱ་རྒྱུར་ཆེས་དཀའ་ཚེགས་སུ་གྱུར་ཡོད་པས། བོད་ནང་དུ་གནས་ཚུལ་བྱུང་བའི་སྐབས། ཆབ་སྲིད་ཀྱི་གནས་ཚུལ་དུ་གྱུར་ཉེན་ལ་འཛེམས་ནས་ཉིན་གྲངས་ཁ་ཤས་ཀྱི་རྗེས་སུ་མ་གཏོགས། ཕྱི་ལ་གནས་ཚུལ་ཐོབ་ཀྱི་མེད་པ་དེ་འདྲ་བྱུང་ཡོད་ཅིང་། དཔེར་ན་འདས་ལོར་ཆ་མཚོན་ན། བོད་ནང་དུ་རང་ལུས་མེར་སྲེག་གནང་མཁན་གྲངས་བཞི་བྱུང་ཞིང་། དེ་ཡང་དེ་སྔ་152ནས་156ཆགས་ཡོད་པ་རེད། ཡང་ཉེ་ལམ་ཕྱི་ཟླ་12ནང་བོད་ཀྱི་རྔ་བ་རྫོང་ཐོག་ཏུ་གཞོན་སྐྱེས་ཀྱིས་རང་ལུས་མེར་སྲེག་གནང་རྐྱེན། རྒྱ་ནག་གཞུང་ལ་ཞི་རྒོལ་གནང་བའི་གནས་ཚུལ་ཞིག་བོད་ཕྱི་ལོགས་སུ་འབྱོར་ཡོད་ཀྱང་། སྐབས་འཕྲལ་གནས་ཚུལ་ཤེས་རྟོགས་མ་ཐུབ་པས་གསལ་པོ་ཆགས་མེད་པ་དང་། རིམ་བཞིན་རང་ལུས་མེར་སྲེག་གི་གནས་ཚུལ་བྱུང་བ་དེ་བདེན་པ་ཡིན་པ་གཅིག་ལ། མིང་ལ་དགེ་འདུན་རྒྱ་མཚོ་དང་གཞན་གཅིག་གི་མིང་ལ་ཆོས་ཀྱི་རྒྱ་མཚོ་ཟེར་ཞིང་། རྗེས་སུ་རང་སྲེག་ངོ་རྒོལ་གནང་མཁན་གྱི་དྲ་མིང་ལ་ཆོས་ཀྱི་རྒྱལ་མཚན་ཞུ་བ་ཁོང་གི་སྐྱ་མིང་ལ་འབྲུག་སྒོ་ལགས་ཟེར་གྱི་ཡོད་པ་འགྲེལ་བརྗོད་གནང་མཁན་བྱུང་ཡོད་པ་རེད། འབྲུག་སྒོ་ལགས་ནི་མདོ་སྨད་རྔ་བ་རྫོང་སོ་རུ་མ་ནས་ཡིན་པ་དང་། ས་གནས་སུ་དམ་དྲག་གི་དབང་གིས་འཆི་གསོན་གྱི་གནས་སྟངས་ག་འདྲ་ཡིན་མིན་ཤེས་རྟོགས་མེད་པར་ཆགས་ཡོད་པ་རེད། ཡང་སྔ་ལོའི་ཕྱི་ཟླ་11གི་ཚེས་4ཉིན་བོད་ཨ་མདོ་རྔ་བའི་ནང་གཞོན་སྐྱེས་རྡོ་བོ་ལགས་ཀྱིས་རང་ལུས་མེར་སྲེག་གནང་འདུག་ཅིང་། ཁོང་གིས་རྒྱལ་བ་བསྟན་འཛིན་རྒྱ་མཚོ་སྐུ་ཚེ་བརྟན་དགོས། གསེར་ཞལ་མྱུར་དུ་མཇལ་བར་ཤོག་ཅེས་སྐད་འབོད་བྱས་བཞག་རྡོ་བོ་ལགས་ནི་རྔ་བ་རྫོང་མཚོ་བྱེ་མ་ཡུལ་ཚོའི་བྱ་སྐོར་སྡེ་བ་ནས་ཡིན་པ་དང་། རང་ལོ་23ཡིན་འདུག་ཅིང་། ཕ་མིང་ལ་གཅོད་པ་དང་མ་མིང་ལ་འཕྲིན་ལས་སྐྱིད་ཟེར་གྱི་ཡོད་པ་རེད། ཡང་ཕྱི་ཟླ་3པའི་ཚེས་7ཉིན་དགུང་གྲངས་44ཡིན་པའི་ཚེ་སྒོ་ལགས་ཀྱིས། རྒྱ་ནག་གཞུང་གིས་བོད་ཐོག་འཛིན་པའི་སྲིད་བྱུས་ལ་ངོ་རྒོལ་གནང་ནས་སྐུ་ལུས་མེར་སྲེག་གནང་བའི་རྗེས་འདས་གྲོངས་སུ་ཕྱིན་ཡོད་པ་རེད། ཚེ་སྒོ་ལགས་ནི་བོད་མདོ་སྨད་རྔ་བ་རྫོང་རྨེའུ་རུ་མ་ཡུལ་ཚོ་ནས་རང་ལུས་མེར་སྲེག་གིས་རྒྱ་གཞུང་ལ་ངོ་རྒོལ་གྱི་མེ་ལྕེ་དྲག་པོའི་ཁྲོད་དུ་འདས་གྲོངས་སུ་གྱུར་བ་དང་། ཁོང་ནི་རྔ་བ་རྫོང་འབྲོག་སྡེ་རྨེའུ་རུ་མའི་རུ་ཆེན་བཞི་པ་གནམ་མཚོ་སྡེ་བ་ནས་ཡིན་པ་དང་། ཕ་ཚེ་འདས་ཀ་ཏ་དང་། མ་ཚེ་འདས་སྐྱིད་ལྷ་གཉིས་ཀྱི་བུ་ཡིན་པ་རེད། ཡང་ཕྱི་ཟླ་12ཚེས་10ཉིན་ཨ་མདོ་རྔ་བ་ཀིརྟི་དགོན་གྱི་གྲྭ་གཞོན་སངས་རྒྱས་རྒྱ་མཚོ་དང་། ཁོང་རང་ལོ་17ཡིན་པ། ཁོང་གིས་རྔ་བའི་རྫོང་མཁར་གྱི་གཞུང་ལམ་དུ་བོད་ལ་རང་དབང་དགོས་པའི་སྐད་འབོད་གནང་ཞིང་གོམ་བགྲོད་བྱས་པར། དེ་མ་ཐག་ཏུ་རྒྱ་གཞུང་གི་ཉེན་རྟོག་མི་སྣས་འཛིན་བཟུང་བྱས་ནས་མི་མང་གི་མཐོང་སར་གཅར་རྡུང་གཏོང་བཞིན་དུ་བཙན་ཁྲིད་བྱས་ཡོད་ཀྱང་། གར་ཁྲིད་སོགས་ཀྱི་གནས་སྟངས་ད་ལྟ་གསལ་ཆ་མེད་པར་གྱུར་ཡོད་པ་རེད། ཁོང་ནི་ཕ་ཡུལ་ཆོས་རྗེ་མ་ཡུལ་ཚོ་སོ་རུ་མ་སྡེ་བ་ནས་ཡིན་པ་རེད། ཡང་འདས་ལོའི་ནང་དུ། ཡུལ་ཤུལ་འབྲིང་རིམ་མི་དམངས་ཁྲིམས་ཁང་ནས་བོད་མིའི་སྐད་ཡིག་ལས་འགུལ་བ་བཀྲ་ཤིས་དབང་ཕྱུག་ལགས་ལ། ལོ་5ཡི་བཙོན་འཇུག་ཁྲིམས་ཐག་བཅད་པའི་གནས་ཚུལ་ཐོན་ཡོད་པ་དང་། དེ་ཡང་ཁོང་གི་ཁྲིམས་རྩོད་པ་སྐུ་ཞབས་ལིའང་ཞེའོ་ཅུན་གྱིས། བཀྲ་ཤིས་དབང་ཕྱུག་ལགས་ཀྱི་ཉེ་འབྲེལ་སར་ནས་གནས་ཚུལ་ཤེས་རྟོགས་བྱུང་བ་ཞིག་ཊུའི་ཊར་དྲ་གནས་ཐོག་ལ་ཕྱིར་བསྒྲགས་གནང་ཡོད་པ་རེད། ཡང་མགོ་ལོག་དགའ་བདེ་རྫོང་གི་རུལ་སུངས་ངོ་རྒོལ་བ་ཨ་ཉག་སེང་གྲགས་ལགས། སྔ་ལོའི་ཕྱི་ཟླ་9པའི་ནང་། སྤྱི་ཚོགས་ལ་དཀྲུག་རྐྱེན་སློང་བའི་ཉེས་མིང་འོག་འཛིན་བཟུང་བཀག་ཉར་བྱས་ཡོད་པ་རེད། ནག་ཆུ་རྫོང་ཤག་རོང་རྫ་ཆེན་ཡུལ་ཚོ་རྔ་པ་ས་ཁུ་གྲོང་ནས་ཡིན་པའི་ཚོང་པ་བསྟན་འཛིན་ཆོས་འཕེལ་ལགས་སུ། ཆབ་སྲིད་དང་འབྲེལ་བའི་རྩོམ་ཡིག་དང་གོང་ས་མཆོག་གི་སྐུ་པར་ཉར་ཚགས་བྱས་པའི་ཉེས་མིང་འོག་སྔ་ལོའི་ཕྱི་ཟླ་3པའི་ཟླ་མཇུག་ལ་ལྷ་སའི་གོང་དཀར་གནམ་ཐང་ནས་རྒྱ་ནག་གཞུང་གི་ཉེན་རྟོག་པས་འཛིན་བཟུང་བཙན་ཁྲིད་བྱས་ཡོད་པ་རེད། རྒྱ་ནག་གཞུང་གིས་2017ལོར་རྔ་པ་ཀིརྟི་དགོན་པ་ནས་འཛིན་བཟུང་བཙན་ཁྲིད་བྱས་པའི་དགེ་འདུན་པ་བློ་བཟང་སངས་རྒྱས་ལགས་ལ་ལོ་5ཡི་ཁྲིམས་ཐག་བཅད་པ་དང་། དེ་ཡང་ཁོང་ལ་རང་ལུས་མེར་སྲེག་གི་གནད་དོན་ལ་འབྲེལ་བ་ཡོད་པ་དང་། ཆབ་སྲིད་ཀྱི་གནད་དོན་ཡོད་པའི་ཉེས་མིང་བཏགས་ཡོད་སྐོར་གནས་ཚུལ་འབྱོར་ཡོད་པ་རེད། ཡང་མཚོ་སྔོན་ཞིང་ཆེན་མཚོ་བྱང་བོད་རིགས་རང་སྐྱོང་ཁུལ་རྐང་ཚ་རྫོང་ནས་ཡིན་པའི་བོད་ཀྱི་ཆབ་སྲིད་བཙོན་པ་ཚེ་མགོན་རྒྱལ་ལགས་ཀྱིས། དེ་སྔོན་སྐད་འཕྲིན་ནང་དུ་རྒྱ་ནག་གི་མི་རིགས་མཐུན་སྒྲིལ་ཟེར་བའི་སྲིད་བྱུས་དེའི་ཐོག་དཔྱད་བརྗོད་རྩོམ་ཐུང་ཞིག་སྤེལ་བའི་མིང་ཐོག་ནས་ཕྱི་ཟླ་དང་པོའི་ཚེས་10ཉིན། མཚོ་སྔོན་ཞིང་ཆེན་མཚོ་བྱང་འབྲིང་རིམ་མི་དམངས་ཁྲིམས་ཁང་ཟེར་བས་རྒྱལ་ཁབ་ཁ་བྲལ་གཏོང་བར་ངན་སྐུལ་བྱས་པའི་ཉེས་མིང་བཙུགས་ཏེ། ལོ་3གྱི་བཙོན་འཇུག་ཁྲིམས་ཐག་བཅད་བཞག་ད་ག་ནང་བཞིན་སོག་མཁར་བློ་གྲོས་རྒྱ་མཚོ་ཞུ་བའི་བོད་མི་ཞིག་གིས་ལྷ་ས་ནས་སྐད་འབོད་བྱས་པའི་རྗེས་རྒྱ་གཞུང་ཉེན་རྟོག་པས་འཛིན་བཟུང་གིས་སྐབས་དེར་སོག་རྫོང་ནང་བཀག་ཉར་བྱས་པ་དང་། དེ་ནི་ཕྱི་ལོ་2018ཕྱི་ཟླ་དང་པོའི་ཚེས་28ཉིན་སོག་མཁར་བློ་གྲོས་རྒྱ་མཚོ་ལགས་ཕོ་བྲང་པོ་ཏཱ་ལར་སྐོར་བ་ཚར་གཅིག་བརྒྱབ་ནས་ཞི་བའི་སྐད་འབོད་བྱས་པ་དང་། སྐར་མ་བཞི་ལྔའི་མཚམས་སུ་ཉེན་རྟོག་པས་འཛིན་བཟུང་བྱས་ནས། སོག་རྫོང་བཙོན་ཁང་དུ་བཙོན་འཇུག་བྱས་བཞག་ཡང་སྔ་ལོའི་ཕྱི་ཟླ་2པའི་ཚེས་18རེས་གཟའ་ཉི་མ་ཉིན། བོད་ཀྱི་རྒྱལ་ས་ལྷ་སའི་ཇོ་ཁང་གི་རྟེན་གཙོ་ཇོ་བོ་ཤཱཀྱ་མུ་ནེའི་བཞུགས་གནས་ལྷ་ཁང་ལ་མེ་སྐྱོན་ཤོར་བ་དང་། མེ་སྐྱོན་ཚབས་ཆེ་བྱུང་བའི་པར་དང་བརྙན་པར་སོགས་དྲ་ལམ་ཁག་ཏུ་བརྒྱུད་བསྒྲགས་ཆེན་པོ་བྱུང་ཡོད་པ་རེད།